ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐོར་དང་། ད་ག་ནང་བཞིན་ཉེ་ལམ་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐོར་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་སྲིད་སྐྱོང་མཆོག་གིས་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུས་ཚོད་བཏང་གནང་བ་དེ་ལ་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལགས་ཞུ་ཡིན། སྐུ་ངོ་ལགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྲིད་སྐྱོང་མཆོག་ལས་ཁུར་ཞུས་རྗེས་ཉི་ཧོང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་ད་ཉེ་ཆར་གནང་ཡོད་རེད། ད་དེའི་སྐབས་སུ་ད་ཉི་ཧོང་ནང་རྟེན་གཞི་བྱས་པའི་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཡོད་རེད། མཇལ་འཕྲད་གནང་བའི་སྐབས་སུ་དམིགས་བསལ་ཨ་ནི་ད་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨ་ནི་ཤི་མོ་མུ་ར་ཧ་ཀུ་བུན་ལགས་ཀྱིས་ཨ་ནི་སྲིད་སྐྱོང་མཆོག་ཨ་ནི་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་གྱི་ཨ་ནི་དེའི་ཐོག་གཏམ་བཤད་གནང་ཡོད་རེད། ད་ད་ལྟའི་དེའི་སྐབས་སུ་སྐུ་ངོ་མཆོག་གིས་ཨ་ནི་ད་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་མཇལ་འཕྲད་གནང་བ་དེ་གི་ཐོག་ནས་ཉི་ཧོང་ནང་ད་བོད་དོན་དང་འབྲེལ་བའི་ཐོག་ལ་ཤུགས་རྐྱེན་ག་འདྲ་རུ་བྱུང་ཡོད་ན་བསམ་གི་འདུག་ད་སྤྱིར་བཏང་གི་ཉི་ཧོང་དང་བོད་ཀྱི་འབྲེལ་བ་དེ་ལོ་མང་པོ་ཕྱིན་ནས་ཡོད་བསྡད་པ་དང་། ལྷག་པར་དུ་1965ནས་བྱས་བྱས་ཨ་ནི་བོད་པ་དང་པོ་བུ་ལྔ་ཅིག་བཏང་བ་རེད། དེ་ནས་66བུ་མོ་ལྔ། 67བུ་མོ་ལྔ། 68བུ་མོ་ལྔ། 69ལ་བུ་མོ་ལྔ། 70ཐམ་པར་བུ་མོ་གཅིག་བྱས་བྱས་བུ་མོ་21དང་བུ་ལྔ། ཨ་ནི་ལོ་དྲུག་ནང་ལ་ཡ་ཉི་ཧོང་ལ་བཏང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་ནས་ཨ་ནི་ཕྱི་རྒྱལ་ལ་ཡ་ཆིབས་བསྒྱུར་གནང་ཡ་དང་པོ་དེ་ཐའི་ལེན་དང་ཇ་པན་ལ་ཡ་67ལོར་ཆིབས་བསྒྱུར་གནང་བྱས་འདུག་བྱས་ནས་འབྲེལ་བ་བཙུགས། ཨ་ནི་ཐེངས་མ་གཉིས་པ་དེ་ད་ལོ་11བྱས་1978ལོར་ཆིབས་བསྒྱུར་གནང་། ཨ་ནི་དེ་ནས་ད་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་བྱས། ཉི་ཧོང་དང་ཅིག་བོད་མིའི་བར་འབྲེལ་བ་རེད། ཉི་ཧོང་མི་མང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བར་བླ་སློབ་ཀྱི་འབྲེལ་བ་རེད། དེ་ཚོ་དཔེ་མི་སྲིད་གཏིང་ཟབ་པོ་བྱས་བྱས། ཨ་ནི་ཆབ་སྲིད་པའི་གི་མི་སྣ་རེད། དེ་བ་ཅིག་དད་ལྡན་གྱི་ནང་ལོགས་ནས་ཨ་ནི་མང་པོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དཔེ་མི་སྲིད་བརྩི་བཀུར་ཆེན་པོ་དང་ཐུགས་སུ་ཡོད་བསྡད་པའི་གནས་སྟངས་ཤིག་རེད། ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པ་ཡིན་པ་ཡིན་ནའི་2011ནས་བཙུགས། ད་ད་ལྟ་ཇ་པན་གྱི་ཞིང་གཤེགས་སྲིད་བློན་ཤིན་ཛོ་ཨ་བེ་ཁོ་རང་གིས་རྒྱབ་ལོགས་ནས་ཤུགས་བརྒྱབ་བྱས་འོ་འདུག་བྱས་ནས་བཙུགས་བྱས། ད་ད་ལྟའི་ཆ་ལ་བར་ལམ་གྲོས་ཚོགས་འཐུས་མི་100ཡོད་གསུང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་104། ངས་ཡོངས་གྲགས་ཀྱི་ཅིག་འཛམ་བུ་གླིང་ནང་ལོགས་ལ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ནས་ད་ཚོགས་མི་མང་ཤོས་ཅིག་ཡིན་ཞེས་བྱས་ཁོང་རྣམ་པ་ཚོས་གསུང་གི་ཡོད་རེད། བྱས་ཙང་ཁ་སང་ང་ཕ་གིར་བཅར་བའི་སྐབས་དེ་ད་ལྟ་ཚོགས་གཙོ་ཤི་མོ་མུ་ར་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་དེ་ཉིན་མོ་དེ་གྲོས་ཚོགས་འཐུས་མི་62ཡོད་གསུང་གི་འདུག་ད་ཕལ་ཆེར་གྲོས་ཚོགས་འཐུས་མི་དང་ལས་བྱེད་ཁྱོན་བསྡོམས་པའི་གི་དེ་འདྲ་ཅིག་མེད་འགྲོ་གསུང་གི་འདུག་ད་ཕ་གིར་ང་ཚོ་བཀའ་མོལ་ཞུ་ཡ་དེ། རྩ་བའི་ད་བརྒྱུད་ལམ་ཁག་ཚོ་ཐོག་མ་སླེབས་བསྡད་ཡོད་རེད། ཡིན་ནའི་ཨ་ནི་ང་ཚོ་སྐད་ཆ་བཤད་པའི་སྐབས་དེ་བརྒྱུད་ལམ་ཁག་ཚོ་མར་ཐོན་བྱས། ནང་དོན་ཞུ་ཡ་གཙོ་བོ་འདྲ་བོ་དེ་ད་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ད་གནད་དོན་མང་པོ་ཅིག་ཞུ་ཡ་ཡོད་རེད་དེ། ཡིན་ནའི་ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་ཏོག་དབྱིབས་ཀྱི་རྐྱེན་བྱས་བྱས། ཨ་ནི་མི་མང་ལ་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་པ་དང་། ད་གཏན་འཇགས་སློབ་གྲྭ་ཚོ་ཤུགས་ཆེ་རུ་བཏང་གི་ཡོད་པ་དང་། ཅིག་ད་བོད་མིའི་གི་ད་ལྟ་ཁྲག་ཡར་ལེན་བྱས་DNAབྱིན་ད་མིའི་གི་ད་ཅིག་གི་རིགས་ཀྱི་རྒྱུད་པ་ཁོ་རང་ཆ་ཚང་ཅིག་རྟོགས་བྱས་ནས་བྱུང་བ་དང་ཅིག་སྟངས་འཛིན་དང་དམ་འཛིན་བྱེད་ཡ་གི་གནས་སྟངས་དེ་འདྲ་གྱུར་བསྡད་པ། ད་དེ་ཚོ་སྤྱི་ཡོངས་ཀྱི་འགྲེལ་བཤད་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ང་ཚོ་རྒྱལ་ག་ཚོད་རེད། ད་སྙོབ་སྟངས་ག་འདྲས་སྙོབ་ཀྱི་ཡོད་རེད། བོད་དོན་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད། འོ་དེ་ཚོའི་གནས་སྟངས་འགྲེལ་བརྗོད་རེད། ཨ་ནི་བཙན་བྱོལ་ནང་ལོགས་ང་ཚོ་གདོང་ལེན་བྱེད་དགོས་པ་ག་རེ་ཡོད་རེད། གོ་སྐབས་ག་རེ་ཡོད་རེད། དེ་གའི་གནད་དོན་དེ་འགྲེལ་བཤད་བརྒྱབ་བྱས་འདུག་སེ་བྱུང་བ་རེད། དེའི་རྗེས་ལ་ཡ་ད་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ཁོ་རང་གི་ལས་ཁུངས་ནང་ལ་ཡ་བཅར་བྱས། ང་ཚོས་ད་ཁོ་རང་རྗེས་དྲན་གྱི་གུས་འདུད་ཞུ་ཡ་དེ་བྱས། ད་གཞུང་འབྲེལ་དེ་ལ་ཡ་ང་ཚོ་དམིགས་བསལ་མགྲོན་པོ་མེད་པ་སོང་ཙང་ཁོ་དེ་ལ་ཡ་བཅར་ཡ་ཁག་པོ་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མར་གསོལ་རས་གནང་བཞག་པའི་སྒྲོལ་མའི་སྐུ་ཐང་ཅིག་ཡོད་རེད། དེ་ཨ་ནི་ཇ་པན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེའི་ཕྱག་ནས་ཨ་ནི་ནང་མི་ལ་ཕར་ཕུལ་ཡ་འདུག་བྱས་བྱས། གྲོས་ཚོགས་འཐུས་མི་འབྲེལ་བ་དེ་རིམ་པ་དང་པོ་དེ་དེ་རེད། གཉིས་པ་དེ་རྗེས་ལ་ཉིན་གསུམ་པ་དེ་ཚེས་23ཉིན་མོ་དེ་རེད། དེ་ཉིན་མོ་དེ་ད་ཡུ་གུར་གྱི་འཐུས་མི་གཅིག་བྱས། ཨ་ནི་སོག་པོའི་འཐུས་མི་གཅིག་བྱས། ཨ་ནི་ང་བྱས། ཨ་ནི་དེ་ནས་ཁོ་རང་ཚོའི་པའི་བློ་འདོན་ལྟེ་གནས་ཁང་ནང་སྙན་གྲགས་ཆེ་ཡ་ད་ཨ་ཇི་ས་ཀུ་ར་ཞུ་མཁན་ཞིག་འདུག་ ཁོ་རང་དང་གྲོས་ཚོགས་འཐུས་མི་གསུམ། གྲོས་ཚོགས་འཐུས་མི་ཟུར་པ་གཅིག་བོད་དོན་རྒྱབ་སྐྱོར་བྱེད་མཁན་དང་སྤྱི་བཏང་ད་བརྒྱུད་ལམ་ཁག་དང་འདུག་བྱས་བྱས་ང་ཚོ་བགྲོ་གླེང་ཚོགས་འདུ་འདུག་བྱས་བྱས་གང་ལྟར། ཉི་ཧོང་གི་གནས་སྟངས་འདི་ང་ཚོ་རྒྱ་གར་ནས་འདུག་ཕར་རྒྱ་ནག་ལ་བལྟས་པ་ཡིན་ན། ཨ་ནི་བོད་ལ་ཡ་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་ཕྱིན་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་འདུག་བཞིན་ཆགས་བསྡད་ཡོད་རེད་པ། ཁོ་ས་ཐོག་ནས་ས་མཚམས་ཆགས་བསྡད་ཡོད་རེད། ཡང་ཤར་ནས་ཚུར་བལྟས་པ་ཡིན་ན། ཨ་ནི་ཉི་ཧོང་ད་ཆུ་གི་མཚོ་གི་ཐོག་ནས་ས་མཚམས་ཆགས་བསྡད་དུས་ཁོ་གཉིས་གཉིས་གནས་སྟངས་འདྲ་བོ་འདྲ་བོ་འདྲ་བོ་བྱས། ཨ་ནི་རྒྱ་ནག་དང་འབྲེལ་བ་ཁོ་ཤུགས་ཆེན་པོ་ཡོད་བསྡད་པ་ཞིག་ལྷག་པར་དུ་ཚོང་ལས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཡང་ཅིག་གྲོས་ཆོད་ཤུགས་ཆེན་པོ་བཞག་ཐུབ་ཡ་དང་བོད་དོན་སྐོར་ལ་ཡང་གླེང་སློང་ཞེ་པོ་ཤུགས་ཆེན་པོ་བྱེད་ཐུབ་ཡ་དེ་ཉི་ཧོང་ནང་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། དེ་ཡིན་པའི་སོང་ཙང་དེ་འདྲའི་གི་གནས་སྟངས་གཞི་བཞག་པའི་ཐོག་ནས་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཞུ་སྟངས་རེད། བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་དང་ཉི་ཧོང་ལ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་པ། ད་ལྟ་ཡིན་ནའི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ། མ་འོངས་པ་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་དགོས་ཡ་གལ་ཆེན་པོ་ཡིན་པ་དེ་ཁོ་རང་ཚོ་རང་གིས་ཚུར་གསུངས་གནང་གི་འདུག་དེ་ཡིན་དུས་ཙམ་པ་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་བྱས་ཏེ་གནད་དོན་འདི་གཅིག་དང་ཡང་ང་ཚོ་དུ་བ་དཔལ་འབྱོར་གྱི་རྒྱབ་རྐྱེན་འདྲ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཉི་ཧོང་གི་གྲོས་ཚོགས་ཀྱི་ད་གཞུང་གི་འགྲོ་ག་རེ་ཟེར་དམངས་གཙོའི་འགྲོ་ལུགས་དེ་གྲོས་ཚོགས་ཀྱི་ལམ་ལུགས་འགྲོ་ལུགས་ཡིན་པ་སོང་ཙང་ཨ་ནི་གྲོས་ཚོགས་ཀྱི་ཡང་རྒྱབ་གཉེར་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་བཀའ་མོལ་བྱུང་སོང་། ལགས་སོ། སྲིད་སྐྱོང་མཆོག་ད་ཉི་ཧོང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ད་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད། ད་ཡིན་པས་ན་ཉེ་ཆར་ང་ཚོའི་ངོས་ནས་དཔེར་ན་བཅར་འདྲི་བྱས་པའི་བརྒྱུད་རིམ་ནང་བལྟས་པ་ཡིན་ན། ད་ཉི་ཧོང་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་སུ་པ་སང་ག་ཚོགས་གཞོན་ད་ལྟ་ཀོ་བ་ཡ་ཤི་ལགས་རེད། ད་ག་ནང་བཞིན་གྱི་ཧྥུ་ཀུ་ཨོ་ཀ་བོད་རང་དབང་ཚོགས་པའི་ཚོགས་གཙོ་ཡོ་ཀོ་ཨི་ཤི་ལགས། ཁོ་རང་ཚོ་བཅར་འདྲི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ཉི་ཧོང་གཞུང་གིས་དཔེར་ན་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་ཏེ་ཏོག་ཙམ་ཅིག་སྐྱོ་བ་ཡོད་པའི་གནས་སྟངས་ཅིག་སྒང་ལ་ཁོ་རང་ཚོ་བཀའ་མོལ་གནང་གི་འདུག་ད་འདིའི་རྒྱུ་རྐྱེན་གཙོ་བོ་དེ་རྒྱ་ནག་ཁྱིམ་མཚེས་ཡིན་པ་དང་རྒྱ་ནག་གི་ཤུགས་རྐྱེན་དེ་ནས་བྱུང་གི་ཡོད་ན། ད་འདི་རེད་བ། ད་གིན་ངས་འགྲེལ་བཤད་ཞུ་ཡ་དེ་རེད། ང་ཚོ་རྒྱ་གར་ནང་བསྡད་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་མངོན་གསལ་དོད་པོས་ག་ཚོད་གསུང་ཐུབ་ཀྱི་འདུག་མི་འདུག་གྲོས་ཚོགས་ཀྱིས་ག་ཚོད་གནང་ཐུབ་ཀྱི་འདུག་མི་འདུག་དེ་ང་ཚོ་རྒྱུས་ལོན་ཡོད་པ་རེད་བ། བྱས་ཙང་ངས་ད་གིན་འགྲེལ་བཤད་བརྒྱབ་པའི་སྐབས་དེ། ནུབ་ཕྱོགས་ནས་བལྟས་པ་ཡིན་ན་རྒྱ་གར་ནས་ཕར་རྒྱ་ནག་ཅིག་བལྟས་དུས་ཙམ་པ་ལ་གནས་སྟངས་གཅིག་ཡོད་རེད། དེ་ནང་བཞིན་ཤར་ཕྱོགས་ནས་བལྟས་པ་ཡིན་ན་ཉི་ཧོང་ནས་ཚུར་རྒྱ་ནག་ལ་བལྟས་པ་ཡིན་ན་ལྟ་སྟངས་ཁ་ཁ་ཅིག་ད་དེ་ནང་བཞིན་ཐེ་ཝན་དང་དེ་ཚོ་གཅིག་པ་ཆགས་ཀྱི་ཡོད་རེད་པ། ཀོ་རི་ཡ་དེ་ཚོ་གནས་སྟངས་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གཅིག་གི་ཆབ་སྲིད་ཁོར་ཡུག་གི་གནས་སྟངས་གཅིག་གི་འོག་ནས་སྤྱི་བཏང་གི་བོད་པ་ལ་ཤ་ཚ་ཞེ་དྲག་ཡོད་པ་བྱས། ཨ་ནི་ནང་པ་མང་པོ་ཡོད་སའི་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་རང་བཞིན་གྱིས་ཅིག་སེམས་ཐག་ཉེ་བོ་ཡོད་བསྡད་པ། ཨ་ནི་དེ་ག་ན་ལྷག་པར་དུ་ད་གིན་ངས་ཞུས་པ་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་ཚོ་དད་པ་དམ་ཚིག་ཡག་པོ་ཡོད་པའི་གི་གནས་སྟངས་དེ་འདྲའི་གི་འོག་ནས་ཤ་ཚ་ཡོད་པ་བྱས། ད་ཡིན་ནའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཨ་ནི་ཅིག་ཞེ་པོ་ཅིག་འབུར་དུ་ཐོན་ནས་བྱེད་ཡ་ལ་དཀའ་ངལ་ཞིག་ཡོད་བསྡད་པ་དེ་ད་གནས་སྟངས། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཉི་ཧོང་གི་རྒྱབ་སྐྱོར་ཤུགས་ཆུང་བ་རེད་ཟེར་ནས་ལབ་ཐུབ་ཡ་དེ་ཁག་པོ་རེད། ག་རེ་ཟེར་ན་རྒྱབ་སྐྱོར་ཡོད་མེད་ཟེར་མཁན་དེ་གཙོ་བོ་དེ་སེམས་གཏིང་ནས་དགོས་རེད་བ། སེམས་གཏིང་ནས་ཅིག་བྱེད་ཡ་དང་ཕྱི་ནས་རྣམ་པ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ཡང་དོན་ངོ་མའི་ཐོག་ནས་རྒྱབ་སྐྱོར་མེད་བསྡད་པ་དེ་འདྲའི་ཡོང་བསྡད་ཡ་ཅིག་ཡོད་རེད། ད་ཉི་ཧོང་གི་གནས་ཚུལ་གནས་སྟངས་འདྲ་པོ་ཆ་བཞག་གི་ཡིན་ན་སེམས་གཏིང་ནས་བོད་པ་ལ་ཤ་ཚ་ཡོད་པ། རྒྱབ་སྐྱོར་ཡོད་བསྡད་པ། ད་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ག་ཚོད་བྱེད་ཐུབ་མ་ཐུབ་ཟེར་མཁན་ཚོ་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཆབ་སྲིད་མི་སྣ་ཐུག་པ་ཡིན་ནའི་འདྲ་འདུག་གང་ལྟར་མི་མང་དཀྱུས་མ་ཐུག་པ་ཡིན་ནའི་འདྲ་འདུག་བོད་དོན་སྒང་ལ་ཡ་ཅིག་དོ་སྣང་དང་ཤ་ཚ་ཡོད་བསྡད་པ་དེ་ཁོ་བཤད་མ་དགོས་རེད། སྲིད་སྐྱོང་མཆོག་ད་ཉེ་ཆར་བཀའ་ཤག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ཡོད་རེད། ཨ་ནི་ཡང་ཉེ་ལམ་ད་རྒྱ་གར་གྱི་དཔེར་ན་ད་ཅིག་བོད་དོན་ཐོག་ལ་རེད། ས་མཚམས་ཐོག་ལ་གནད་དོན་དབྱེ་ཞིབ་པ་ཨ་ནི་སློབ་དཔོན་བྲ་མ་ཇི་ལ་ནི་གིས་ཨ་ནི་ད་ཅིག་གསར་ཁང་ཅིག་བརྒྱུད་བྱས་དེ་འདྲ་ཞིག་གསུངས་གནང་ཤག་ད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་རྒྱ་གར་གཞུང་གི་ངོས་ནས་འགན་འཁྱེར་དགོས་ཀྱི་ཡོད་རེད། དེའི་སྐོར་ཚིག་ཐག་ཆོད་པོའི་ངང་ནས་གསུངས་ཤག་ད་སྲིད་སྐྱོང་མཆོག་གིས་གཟིགས་པ་ཡིན་ན་ཡང་རྒྱ་གར་གཞུང་གི་ཐོག་ནས་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་དམིགས་བསལ་གྱི་ད་ཐུགས་འགན་བཞེས་དགོས་ཡ་གི་གནད་དོན་འགྲོ་ཡོད་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སེ་ཡང་སེ་བཀའ་གནང་ཡོད་རེད། ངའི་ཡང་སྲིད་དེ་རང་དབང་ལུང་པ་ཞིག་ནང་ལ་ཡ་སྐྱེ་གི་རེད་ད་ཞེས་བྱས་དེ་བཀའ་གནང་ཡོད་རེད། ཨ་ནི་བར་ལམ་ནས་བྱས་བྱས་དེ་མང་པོ་གསུངས་ཡོད་རེད། དེ་ང་རྒྱ་ནག་ལ་ཕྱིན་པ་ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ད། དུ་ཞིག་ང་གཞིས་ཀ་ལྷ་མོ་དེ་རྒྱ་མིའི་མཐའ་སྐོར་ལ་བསྡད་ནས་ཤི་བ་ལས། རྒྱ་གར་གྲོགས་པོ་ཚོ་མཉམ་དུ་འདུག་བྱས་ན་བློ་བདེ་ཡོང་ས་རེད་ཕྱིན་དེ་བཀའ་གནང་ཡ་དེ་ད་ཡོངས་གྲགས་རབ་ཞུ་བ་དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ཡང་སེ་ཡང་སེ་ཞེ་པོ་ཞིག་ལྡབ་སྐྱོར་བྱས་ན་ག་ཚོད་ཕན་གྱི་ཡོད་མེད་མི་ཤེས། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་འོག་ནས་ རྒྱ་ནག་ནང་ལོགས་ལ་ཡང་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན། བོད་ཀྱི་དཀའ་རྙོག་སེལ། བོད་མི་ཚོ་ལ་ཡང་རང་དབང་ཐོབ། དེ་འདྲའི་གི་གནས་སྟངས་ཅིག་མ་བྱུང་ཅིག་བར་དུ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཡིན་པ་ཡིན་ནའི་ཁོ་རང་དབང་ལུང་པ་ཅིག་ནང་ལ་འཁྲུངས་མཁན་ཡིན་པ་འདི་ད་ངེས་གཏན་ཆོད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རང་དབང་ལུང་པའི་ནང་ལ་འཁྲུངས་པ་ཡིན་ད་ག་པར་འཁྲུངས་སྲིད་ཀྱི་རེད་ཟེར་ཡ་སྐད་ཆ་དེ་རེད་བ། དེ་ཡིན་དུས། བླ་མ་ག་པར་འཁྲུངས་མ་འཁྲུངས་ཟེར་མཁན་དེ་སློབ་མ་དང་དད་པ་དམ་ཚིག་དང་འབྲེལ་བ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རྒྱ་གར་ནང་ལོགས་ལ་རེད། རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་ཡོད་མཁན་དཔེ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་མ་འོངས་པའི་ཅིག་བོད་ལ་ཡང་རང་དབང་ཚད་ལྡན་ཅིག་བྱུང་བྱས། ཅིག་བོད་ལ་འཁྲུངས་ཡག་གི་གནས་སྟངས་ཀྱི་འགྱུར་བ་དེ་འདྲའི་ཤུགས་ཆེན་པོ་ཅིག་མ་ཕྱིན་བར་དུ་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་རང་དབང་ལུང་པ་ནང་འཁྲུངས་ཡག་ཡིན་པ་དེ་གསལ་པོ་ཡིན་དུས་རྒྱ་གར་ནང་ལ་འཁྲུངས་སྲིད་པ་རེད་པ། བྱས་ཙང་རྒྱ་གར་ནང་འཁྲུངས་པ་ཡིན་ན་ཨ་ནི་ང་ཚོ་ད་བསམ་བཏང་དགོས་ཡ་དང་ལས་ཀ་བྱ་ཡ་མང་པོ་ཡོད་རེད་དེ། ཡིན་ནའི་རྒྱ་གར་གཞུང་གི་ཡིན་ནའི་དེ་སྒང་ལ་ཡ་བསམ་བཏང་དགོས་ཡ་དང་དེ་ཚོ་ད་ཤུགས་ཆེན་པོ་ཆགས་འགྲོ་གི་འདུག་རང་བཞིན་གྱིས། ཨ་རི་གཞུང་གི་ངོས་ནས་༸གོང་ས་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ལ་དེ་སྔོན་ཨ་ནི་ཁྲིམས་ཅིག་གཏན་འབེབས་གནང་ཡོད་རེད། དེ་ནང་གསལ་པོ་ཞེ་པོ་ཅིག་འཁོད་གནང་ཡ་དེ་སྐུའི་ཡང་སྲིད་ཀྱི་བདག་དབང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཉིད་ལ་ཡོད་པ་དེ་གསལ་པོ་གསལ་སྟོན་གནང་ཡོད་དུས། ད་ཡང་ཅིག་ཕྱོགས་མཐུན་དཔེར་ན་ད་ཅིག་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་དེ་ལྟ་བུའི་གི་དཔེར་ན་ཅིག་ཁྲིམས་གཏན་འབེབས་གནང་ཡ་དང་དེ་ཚོ་གལ་ཆེ་ལུགས་ཟེར་གྱི་ཡོད་ན། དམིགས་བསལ་ད་རྒྱ་གར་གཞུང་གི་ངོས་ནས། དེ་གལ་ཆེན་པོ་ལྟ་གི་ཡོད་རེད། གལ་ཆེན་པོ་ལྟ་གི་ཡོད་པའི་ཐོག་ནས་ཁ་སང་གསལ་བསྒྲགས་ནང་དོན་ཚན་གཅིག་དེ་དེ་ག་རང་བྲིས་ཡོད་རེད། སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་རང་དབང་དང་དམངས་གཙོ་དང་ཨ་ནི་ཅིག་མིའི་ཆེ་མཐོང་ཟེར་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ཚོ་ཕྲན་ག་ལ་འདོད་པ་ཡོད་མཁན་རྒྱལ་ཁབ་མང་ཆེ་བ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་རྩ་བའི་རྒྱབ་སྐྱོར་ཡོད་པ་རེད། ད་ཡིན་ནའི་ལུང་པ་སོ་སོའི་གི་གནས་སྟངས་ལ་དཔག་པའི་ཁྲིམས་ཀྱི་ངོ་བོ་ཐོག་ནས་བསྒྱུར་ཐུབ་མི་ཐུབ་ཟེར་ཡ་དེ་ཡང་ཁོ་ལུང་པ་སོ་སོ་སོ་གི་གནས་སྟངས་མང་པོ་ཞིག་ཡོང་གི་རེད། ཡོ་རོབ་མཐུན་ཚོགས་ཡིན་པ་ཡིན་ནའི་ཡོ་རོབ་མཐུན་ཚོགས་རྒྱལ་ཁབ་27ཡོད་རེད་དེ། དེའི་ནང་ལོགས་ནས་ཡང་སོ་སོ་སོ་དགོངས་པ་མི་འདྲ་དེ་འདྲ་དང་གནང་སྟངས་མི་འདྲ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་ངོས་ནས་ད་ལྟ་གསལ་བསྒྲགས་ནང་ལ་སྤེལ་ཡོད་པ་ནང་བཞིན་བྱས་ནས་རང་དབང་དམངས་གཙོའི་རྒྱལ་ཁབ་གཙོས་པའི་གི་ད་ཨ་ནི་ཨ་རིའི་གཞུང་ཚང་མ་ལོག་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། མ་འོངས་པ་ཡིན་ནའི་ཨ་ནི་ཅིག་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་དེ་ནང་བཞིན་ཅིག་རྒྱབ་སྐྱོར་ཡོང་ཡ་ལ་ཡ་འབད་བརྩོན་མུ་མཐུད་ཞུ་གི་ཡོད་ཟེར་ནས་གསལ་དགོས་ཡ་རྒྱུ་མཚན་འདྲ་པོ་དེ་ད་ག་རང་ཆགས་བསྡད་ཡོད་རེད། ལགས་སོ། སྲིད་སྐྱོང་མཆོག་ད་དེ་སྔོན་དཔེར་ན་བདུན་ཕྲག་དེའི་ནང་ལོགས་རང་རེད། ཨ་ནི་ཡང་བཀའ་ཤག་གི་ངོས་ནས་ད་ལྟ་བོད་ནང་ལོགས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ལ་ཨ་ནི་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་རེད། ད་དེའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་བོད་ནང་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ལ་དགོས་མཁོ་ད་དགོས་རིགས་ལ་ཨ་ནི་ད་ཅིག་མཐུན་སྦྱོར་བྱེད་ཡ་དང་དེ་ཚོ་གྲ་སྒྲིག་ཨང་གསར་ཡིན་ལབ་ནས་བཀོད་གནང་ཤག་ད་ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་སྤྱི་བསྒྲགས་དེའི་ནང་ལོགས་ལ་ཡང་རྒྱ་ནག་གི་ད་ལྟ་ད་ཚོགས་ཆེན་20པ་དེ་ཚོགས་ལ་ཉེ་བ་ཡིན་དུས་ཙམ་པ། ཡང་དེའི་དཔེར་ན་ཁོ་རང་ཚོ་གི་ཅིག་ཚོགས་ཆེན་དེ་ཡང་ཅིག་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ཏོག་དབྱིབས་ནད་ཡམས་དེ་དཔེར་ན་ཅིག་ཡང་རྒྱུ་མཚན་ལ་བརྟེན་བྱས་བོད་མི་མང་པོ་ཅིག་འཛིན་བཟུང་བྱེད་ཡ་དང་ཡང་ཅིག་ཞི་འཇམ་ཡོང་ཡ་གི་ཆེད་དུ་འབད་བརྩོན་ཅིག་གནང་གི་ཡོད་པ་ཅིག་དེ་འདྲའི་ཅིག་གསལ་གནང་ཤག་ཨ་ནི་ད་གཙོ་བོ་དེ་ཚོགས་ཆེན་20དེ་ཆགས་བསྡད་ཀྱི་ཡོད་དུས་དེ་ན་ད་ཞི་ཅིན་ཕིང་ད་སྲིད་འཛིན་གྱི་ལས་ཡུན་གསུམ་པ་དེ་ད་མུ་མཐུད་ནས་ཡོང་གི་ཡོད་པ་ཚོད་དཔག་གནང་བསྡད་ཀྱི་འདུག་བ། ཞི་ཅིན་ཕིང་གལ་ཏེ་སྲིད་འཛིན་ད་ལས་ཡུན་གསུམ་པ་དེ་ད་ཁོ་རང་ཆགས་པ་ཡིན་ན། ད་ཡང་བོད་དོན་ཐོག་ལ་ཁོ་རང་གི་དཔེར་ན་ཅིག་བསམ་ཕྱོགས་རེད། སྲིད་བྱུས་འཛིན་སྟངས་དེ་རེད། དེ་སྔ་ནང་བཞིན་མུ་མཐུད་ནས་གནས་ཀྱི་ཡོད་ན། རེད། ད་ཁྱེད་རང་འགོ་བཙུགས་ན་ཡང་འདི་ཏོག་དབྱིབས་དེ་ནས་འགོ་བཙུགས་གནང་བ་རེད། ཡིན་ནའི་འདི་དྲི་བ་ངོ་བོ་ཐོག་ནས་ཕེབས་མ་སོང་། ཡིན་ནའི་ད་ད་ལྟ་བོད་ནང་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། བོད་ནང་ཡོད་མཁན་གྱི་མི་མང་པོ་ཞེ་པོ་ཅིག་ལ་ཡང་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་པ་དེ་སྒྲ་གི་ཐོག་ནས་ཉན་འདུག་བརྙན་གྱི་ཐོག་ནས་མཐོང་ཡ་ཡོད་རེད། རྒྱུན་ལྡན་ཡིན་པ་ཡིན་ན་ད་སོ་སོ་མར་གདོང་པ་སྟོན་བྱས་ཅིག་གནས་ཚུལ་དེ་ཚོ་བཤད་ཡ་ལ་ཞེད་སྣང་བྱེད་དགོས་ཡ་བཟོ་འདྲ་ཞིག་དེ་འདྲ་བཤད་པའི་རྗེས་ལ་ཡ་ད་ཉེན་ཁ་ག་འདྲ་རེ་ཞིག་ནང་ལྷུང་འགྲོ་ཡོད་ན་བསམ་ནས་སེམས་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ད་ད་ལྟ་དེ་སྲོག་ལ་ཐུག་ཡོང་དུས་ཙམ་པ་ལ་མི་ཚོ་སོ་སོ་སྲོག་ལས་མ་འཛེམ་པ་བྱས་བྱས་མར་ཐོན་ཡོང་བྱས་ད་ཐད་ཀར་གཞུང་གི་བྱེད་ཕྱོགས་ཐོག་ལ་ཡ་ཅིག་མ་འགྲིག་པའི་གི་གནས་སྟངས་ཚོ་མང་པོ་ཞེ་པོ་ཅིག་གང་ལྟར་ཕྱོགས་ཡོངས་ནས་རྒྱ་ནག་གཞུང་གིས་ད་ལྟ་ཛི་རོ་ཀོ་བིད་ཟེར་ད་ཀོ་བིད་ཀླད་ཀོར་བཟོ་གི་ཡིན་ཟེར་དེའི་སྲིད་བྱུས་དེའི་ཐོག་ནས་རྒྱ་ནག་ཁྱོན་ཡོངས་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ལྷག་པར་དུ་ད་ལྟ་བོད་ནང་ད་ལྟའི་ན་ཚ་དེ་ནད་ཡམས་དེ་ཁོ་དར་ཁྱབ་ཆེ་རུ་ཕྱིན་པའི་སོང་ཙང་ད་དཀའ་ངལ་མང་པོ་ཅིག་ འཕྲད། ད་ཁ་སང་ང་ཚོ་ཤོག་གུ་གཉིས་བྱས་པའི་གི་ཞིབ་ཅིང་ཕྲ་བའི་གི་གསར་འགོད་གསལ་བསྒྲགས་ཅིག་དང་། ཨ་ནི་མགྲིན་ཚབ་པའི་བརྒྱུད་ནས་བསྒྲགས་གཏམ་ག་རེ་ཟེར་དྲི་བ་ལ་ལན་འདེབས་དང་། གསལ་བཤད་དང་འདུག་བྱས་ནས་ཆ་ཚང་ཅིག་ཞུས་ཡོད་རེད། འདི་ཞུས་པའི་གི་སང་ཉིན་དེ་ལ་ཡང་ཨ་ནི་ལྷ་ས་ནང་ལ་ཡང་ཁྱིམ་ཚང་རེ་རེ་ནས་མི་གཅིག་གཅིག་མར་བླུག་ཡག་འདྲ་བོ་ཅིག་འདུག་བྱས་བྱས། ད་ཉི་མ་ཁ་ཤས་རིང་ལ་ཚོད་ལྟ་ཡིན་པའི་ངོ་བོ་འདྲ་བོ་ཅིག་ད་ང་ཚོའི་གི་བསྒྲགས་གཏམ་སྤེལ་བའི་གི་ཤུགས་རྐྱེན་ལ་བརྟེན་ནས་ཡིན་མིན་ད་ཞུ་ཚོད་ཁག་པོ་རེད། དེ་ཡིན་ནའི་དེ་འདྲ་འདྲ་བོ་ཅིག་བྱས་ཤག་དེ་ཡིན་དུས་ད་ད་ལྟ་བོད་ནང་ལོགས་ལ་ང་ཚོ་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་གཅིག་སྐད་ཡིག་དང་ཆོས་དང་རིག་གཞུང་གི་གནས་སྟངས་ད་བཤད་མ་དགོས་བྱས། དེའི་སྒང་ལ་ཡང་ད་ཏོག་དབྱིབས་གཉན་རིམས་འདིའི་རྐྱེན་བྱས་བྱས་མི་མང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་དཔེ་མི་སྲིད་ཀྱི་ཐུགས་འཚབ་ཆེན་པོ་གནང་བསྡད་ཡ། ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་གཞན་པ་ཐབས་ཤེས་གང་ཡང་མེད་དུས་ཙམ་པ་ད་སྨོན་ལམ་འདོན་ཡ་དང་དེ་ཚོ་དྲན་ག་དེ་ཤུགས་ཆེན་པོ་བྱས་བསྡད་ཡ། ང་ཚོ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་དེ་ལ་ཡ་དཔེ་མི་སྲིད་ཀྱི་སེམས་འཚབ་ཆེན་པོ་བྱས་བྱས། ད་གང་ལྟར་ཕར་རྒྱ་ནག་གཞུང་ལ་གོ་བརྡ་ག་འདྲས་སྤྲོད་དགོས་ཀྱི་ཡོད་པ་ཡིན་ནའི་དངོས་ཤུགས་བརྒྱུད་གསུམ་ནས་གོ་བརྡ་སྤྲོད་ཡ་དེ་ང་ཚོས་གནད་འགག་ཆེན་པོ་ཞིག་ལྟ་གི་ཡོད། ཁོ་རང་ཚོའི་ངོས་ནས་ཚོགས་ཆེན་ཐེངས་20་པ་དེ་གལ་ཆེན་པོ་བརྩི་གི་ཡོད་རེད། གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་ཚོགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཚོགས་ཆེན་ཐེངས་20་པ་ལ་བསྙད་ནས་མི་མང་ལ་དཀའ་ངལ་འཕྲད་བསྡད་པ་ཡིན་ན་འགྲིག་ག་ཡོད་མ་རེད་པ། དངོས་གནས་བྱས་ན། ཞི་ཅིན་ཕིང་། སྲིད་འཛིན་ཞི་ཅིན་ཕིང་སྐབས་གསུམ་པ་ལ་ཡང་ཕེབས་ཀྱི་ཡོད་དུས་ཙམ་པ་ད་དུང་མི་མང་ནང་ལོགས་ལ་ཡང་བདེ་སྐྱིད་དང་དགའ་དགའ་སྤྲོ་སྤྲོ་བཟོ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད་དེ། མི་མང་ནང་ལོགས་ལ་དགའ་དགའ་སྤྲོ་སྤྲོ་ཡོང་ཡག་གི་ཚབ་ལ་ཡང་དཔེ་སྡུག་བསྔལ་གྱི་དཔེ་མནར་བྱས་བསྡད་བསྡད་འདུག་བ། དེ་ཚོ་དྲན་ག་འདི་ད་དཀའ་ངལ་སེལ་མ་ཐུབ་པ་ཡིན་ན་དེ་ནི་གཞུང་ཟེར་མཁན་འདི་བཙུགས་ནས་ག་རེ་བྱེད་དགོས་རེད། གཞུང་ཟེར་མཁན་འདི་མི་མང་ལ་བདེ་དོན་ལྟ་མཁན་རེད་མ་གཏོགས་ཅིག་མི་མང་ལ་སྡུག་བསྔལ་སྤྲད་མཁན་མ་རེད་བ། ད་ལྟའི་གི་ད་ཅིག་འཛིན་སྐྱོང་བྱེད་སྟངས། དཔེ་མཐུན་རྐྱེན་སྦྱར་སྟངས། མཚན་མཚན་ལ་ཡང་ས་ཆ་གཞན་པ་དེ་ནས་དབོར། ལྟོ་ཆས་ཡག་པོ་མ་སྤྲད། སྨན་བཟོ་ཡག་པོ་མ་སྤྲད། ནད་པ་ཡིན་པ་དང་མིན་པ་ཚང་མ་སྤྲད་སྤྲད་བྱེད། རྒྱ་དང་བོད་ཚང་མ་བོད་རིགས་ཚོ་སྤྲད་སྤྲད་བྱེད་འདུག་བྱས་བྱས། གནས་ཚུལ་ཛ་དྲག་པོ་མང་པོ་ཞིག་ཐོན་ཡོང་གི་ཡོད་དུས་ཙམ་པ་འདི་གིས་རྒྱ་ནག་གཞུང་ལ་བོད་མི་མང་གི་ལྟ་ཚུལ་མཐོང་ཚུལ་གྱི་ཡག་པོ་ཡོང་གི་མ་རེད། ཡིད་ཆེས་རྙེད་ཐུབ་ཀྱི་མ་རེད། དེ་འདྲས་མུ་མཐུད་བྱས་པ་ཡིན་ན། དེ་ཡིན་དུས་ད་ལྟ་དཀའ་ངལ་འདི་ནས་ད་གྲོལ་ཐབས་ལ་རྒྱ་ནག་གཞུང་གི་ངོས་ནས་རང་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་འདི་ནས་བོད་ནང་ལ་ཕར་འགྲོ་འཇུག་གི་ཡོད་མ་རེད། ང་ཚོ་སློབ་སྟོན་བྱེད་ཡ་དང་ད་སྨོན་ལམ་འདོན་ཡ་མ་གཏོགས་ཅིག་གི་མེད་པའི་སོང་ཙང་དེ་འདྲ་རེད་ཞིག་རེད། ད་ད་ལྟ་ཁྱེད་རང་དྲི་བ་དངོས་སུ་དེ། ཞི་ཅིན་ཕིང་སྐབས་གསུམ་པའི་གི་དེ་སྐབས་ནས་རེ་བ་ག་རེ་ཡོད་རེད་ཟེར་གི། ད་འདི་ད་ལྟ་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ནས་ཞུ་ཤེས་ཡ་མི་འདུག་ད་ལྟ་བར་དུ་སྐབས་གཉིས་ཀྱི་རིང་ག་ལ་ཁོ་རང་གི་ལས་ཀ་བྱས་བཞག་པའི་དེ་ཚོ་བལྟས་པ་ཡིན་ན། ད་མི་རིགས་གཅིག་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་དུས་ཙམ་པ་ལ་ཡང་ཨ་ནི་ཧན་མི་རིགས་དེ་གཅིག་པུ་གཅིག་མ་གཏོགས་གཅིག་གིས་ད་མི་རིགས་གཞན་པའི་གི་ངོ་བོ་ཚང་མ་ཅིག་མེད་པ་བཟོ་ཡ་གི་བསམ་བློ་དེ་གཏིང་ཟབ་པོ་ཅིག་འཁྱེར་བསྡད་ཡོད་པ་དེ་ཁོ་རང་བཞིན་གསལ་པོ་རེད་འདུག་ད་དེ་ཚོའི་སྲིད་བྱུས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་བྱས། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ད་མི་རིགས་སོ་སོ་སོའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་ཁོ་ཏག་ཏག་ཅིག་སྲུང་སྐྱོབ་བྱེད་ཡ་གི་སྲིད་བྱུས་འགྱུར་བ་ཆེན་པོ་ཞིག་མ་ཕྱིན་པ་ཡིན་ན། ད་ཞི་ཅིན་ཕིང་གིས་འགན་འཁྱེར་བའི་དུས་ཡུན་འདི་ལ་ཡ་ད་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཏང་རེད་ཟེར་ཡ་གི་ལོ་རྒྱུས་ཀྱི་ནག་ཉེས་ཆེན་པོ་ཅིག་ཁོ་རང་ལ་ཡ་ཕོག་ཡ་གི་གནས་སྟངས་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་བྱས། ད་དེ་དགོངས་པ་བཞེས་དགོས་ཅིག་རེད་བ། སྲིད་སྐྱོང་མཆོག་ད་དེ་སྔོན་ཉི་ཧོང་ལ་ཕེབས་པའི་སྐབས་སུ་ཁོང་སྲིད་སྐྱོང་མཆོག་གིས་གསུངས་སོང་། ཨ་ནི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་ཀྱི་ཨ་ནི་ལས་ཁུངས་ལ་བཅར་ཡ་གི་གོ་སྐབས་ཅིག་བྱུང་ཤག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་བརྒྱུད་བྱས་ཨ་ནི་དམ་པ་ཁོང་གི་ནང་མི་ལ་ཨ་ནི་སྒྲོལ་མའི་སྐུ་ཐང་ཅིག་གནང་ཡོད་དུས། ད་རིང་མིན་ཡང་ཕྱི་ཟླ་10པའི་ཚེས་15ལ་ཨ་ནི་ཁོ་རང་གི་བཞུགས་གནས་རང་ལ་ཨ་ནི་སྐུ་ཕུང་ཞུགས་འབུལ་གྱི་དེ་འདྲ་ཞིག་གནང་རེད་ཤག་དེའི་སྐབས་སུ་ཉི་ཧོང་སྐུ་ཚབ་དོན་གཅོད་གདན་འདྲེན་ཞུས་གནང་ཤག་ད་མགྲོན་འབོད་གནང་ཤག་དེའི་སྐབས་སུ་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དམིགས་བསལ་ཅིག་གསུང་འཕྲིན་རེ་དེ་ལ་དེ་འདྲ་ཡོད་ན། དེ་ནི་ང་ཚོས་ཞུ་དགོས་ཡ་དེ་གའི་ཆ་ཚང་ཞུས་ཚར་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་དུས་ཁོང་འདས་གྲོངས་ཕྱིན་པའི་རྗེས་སུ་ཕོ་བྲང་ནས་བཀའ་ཡིག་ཕེབས་ཡོད་རེད། ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་གསོའི་འཚམས་འཕྲིན་ཕུལ་དགོས་ཡ་དེ་ག་དེ་ཆ་ཚང་ཕུལ་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕུལ་དགོས་ཡ་ཕུལ་ཡོད་རེད། ང་ཚོ་གྲོས་ཚོགས་ལ་གྲོས་ཆོད་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ཕར་ཕྱིན་ཚར་རྗེས་ཚུར་ཡང་བསྐྱར་ཡོང་ཡང་ཕར་འགྲོ་ཡའི་གོ་སྐབས་དེ་ཡོད་མ་རེད། དེ་དུས་ཡོང་པ་ཡིན་ན་འགྲིག་གི་ཡོད་པའི་གནས་སྟངས་ཅིག་འགྲེལ་བཤད་རྒྱག་གི་འདུག་ཡིན་པ་ཡིན་ནའི་ད་དེ་དུས་དོན་གཅོད་རང་ཕེབས་ཡ་འདུག་བཞིན་ཐུགས་ཐག་ཆོད་བསྡད་ཡོད། ལགས་སོ། ད་སྤྱིར་བཏང་ནས་ཤིན་ཛོ་ཨ་བེ་ལགས་ད་ཅིག་བོད་མིའི་སྤྱི་ཚོགས་ཁྲོད་ལ་ཡང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཅིག་ཡིན་པའི་གི་ད་འགོ་ཁྲིད་ཅིག་ལ་ངོས་འཛིན་གནང་གི་ཡོད་རེད། མང་ཆེ་བ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་བཀུར་ཆེན་པོ་ཡོད་པ་ཅིག་ལ་ངོས་འཛིན་གནང་གི་འདུག་སྲིད་སྐྱོང་མཆོག་གིས་ད་ཤིན་ཛོ་ཨ་བེ་ལགས་ཀྱིས་ད་བོད་དོན་ཐོག་ལ་དམིགས་བསལ་ད་ཡང་འགོ་ཁྲིད་གཞན་ལས་ལྷག་པའི་ཁོ་རང་གིས་འགན་འཁུར་བའི་གི་དཔེ་མཚོན་ཁ་ཤས་གསུང་ཡ་ན། ད་ད་རིང་ང་ཕར་འགྲོ་ཡ་དེ་ཇ་པན་ནས་ཐེངས་མ་དང་པོ་རེད། ངའི་མི་ཚེ་ནང་ནས་ཐེངས་མ་དང་པོ་རེད། དེ་ཡིན་དུས་ཙམ་པ་ང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་མང་པོ་ཞིག་བྱུང་སོང་། ཕ་གིའི་ད་ངོ་ཤེས་པ་ནང་ལོགས་ནས་རྙིང་ཤོས་འདྲ་བོ་ཅིག་གྲོས་ཚོགས་འཐུས་མི། ཕལ་ཆེར་ང་ཚོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་1994ལ་ཚོགས་པའི་སྐབས་ནས་བྱས་ནས་ཁོ་རང་མཉམ་ཞུགས་གནང་བསྡད་མཁན། སི་ཤུ་མ་ཀི་ནོ་ཟེར་ཞུ་མཁན་ཅིག་ཡོད། ད་ཁོ་རང་འདྲ་བོ་ཕྱིན་པ་ཡིན་ན་ཐོག་མར་ང་ཚོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བཙུགས་ཡས་ཀྱི་ནང་ནས་རྒན་པ་ཅིག་རེད། ཁོ་རང་གིས་གསུང་ཡ་ལ་ཤིན་ཛོ་ཨ་བེ་ལགས་ཀྱིས་རྒྱབ་ནས་རྒྱབ་སྐྱོར་གནང་བྱས་ཨ་ནི་དེ་བཙུགས་ཡ་ཚོ་གང་ལ་ཡ་སྟབས་བདེ་པོ་ཞེ་དྲག་བྱུང་སོང་ཟེར། ཁོ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ཤུགས་ཆེ་པོ་ཡིན་པ་སོང་ཙང་། བྱས་ཙང་ཁ་ཤས་མདུན་ནས་ཐོན་ནས་གནང་དགོས་ཡ་ཡོང་གི་རེད། ཁ་ཤས་རྒྱབ་ནས་ཐོན་རྒྱབ་ནས་ཅིག་ཤུགས་རྒྱབ་བྱས་གནང་དགོས་ཡ་ཡོང་གི་རེད། དེ་ཡིན་དུས་ཙམ་པ་དཔེར་ན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བཙུགས་ཡ་ཁོ་རང་ལ་ཁོ་རང་ཐུགས་འགན་ཆེན་པོ་བཞེས་ཡོད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡ་རེད། དེའི་སྔོན་ལ་ཡང་སྲིད་སྐྱོང་ཟུར་པ་མཇལ་འཕྲད་གནང་ཡ་རེད། དེ་ཚོ་དྲན་ག་དེ་ཚང་མ་ལོ་ཅིག་ཤ་ཚ་དང་དེ་ཡོད་པའི་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དེ་ཁོ་གསལ་པོ་ཞིག་རེད་བ། ད་ཡིན་ནའི་གོ་གནས་ཅིག་སླེབས་ཚར་དུས་ཙམ་པ་ལ་ཡང་དེའི་ལས་འགན་དང་བསྟུན་བྱས་ཡང་ཅིག་མངོན་གསལ་དོད་པོ་བྱེད་ཐུབ་དང་མ་ཐུབ་ཀྱི་གནས་སྟངས་འདྲ་བོ་དེ་འདྲ་ད་ཆབ་སྲིད་ཀྱི་གནས་སྟངས་འོག་ནས་འདྲ་མི་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཉི་ཧོང་ནང་ལོགས་ལ་ཁྱོན་ཡོངས་ཀྱི་ད་བོད་པ་ལ་ཡང་རྒྱབ་སྐྱོར་ཡོད་པ་གང་ཞིག་ལ་ཨ་ནི་གྲོས་ཚོགས་ཀྱི་ངོས་ནས་ཅིག་རྣམ་འགྱུར་ཤུགས་ཆེན་པོ་སྟོན་ཡ་དེ་རྒྱབ་ལོགས་ལ་ཁོ་རང་ཤུགས་ཆེན་པོ་ཡོད་པ་དེ་ཁོ་གསལ་པོ་རེད་ཤག་ལགས། ཕྱི་ཚེས་23ཉིན་དེ་ལ་ཨ་ནི་སྲིད་སྐྱོང་མཆོག་གིས་བོད་ལྷོ་སོག་ཤར་ཏུར་ཀི་སི་ཐན་ཚོགས་མི་གསུམ་དང་མཉམ་དུ་ཨ་ནི་ཚོགས་འདུ་གཅིག་གི་ཐོག་ལ་ཨ་ནི་སྲིད་སྐྱོང་མཆོག་གིས་དེ་འདྲ་ཞིག་གསུངས་གནང་ཤག་ད་རྒྱ་ནག་གི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་བཞག་གནང་ཐུབ་པ་ཡིན་ན། དེ་གི་ཐོག་ནས་བོད་རེད། ལྷོ་སོག་རེད། ཤར་ཏུར་ཀི་སི་ཐན་གྱི་གནད་དོན་དེ་ཚོའི་ཐོག་ལ་ཨ་ནི་རྟོག་ཞིབ་བྱེད་ཡ་དང་དེ་ཚོའི་ཐོག་ལ་ཡང་ཅིག་ཞིབ་འཇུག་བྱེད་ཡ་གི་དེ་འདྲའི་ཐུགས་ཕན་གསོས་ཀྱི་རེད། ད་དེ་བསྐོས་པ་ཡིན་ན་ཅིག་བསྐོས་པའི་སྐུ་ངོ་གིས་དེ་འདྲའི་བཀའ་མོལ་ཞིག་གནང་ཡོད་དུས། དེ་ཡང་ཕྱིས་སུ་དཔེར་ན་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཡང་སྲིད་སྐྱོང་མཆོག་གིས་གསུང་ཡ་བྱུང་ཡོད་ན། ད་ལྟ་ཉི་ཧོང་ནང་ལོགས་ལ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐོར་ལ་ཆ་ཚང་ཞུས་ཡོད་མ་རེད། དེ་ད་ཨ་རི་ལ་ཡོད་ཡོད་པ་བྱས། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡང་ལུང་པ་གཞན་པ་ནང་ལ་འབད་བརྩོན་བྱེད་ཡ་དང་། ལྷག་པར་དུ་ཡུ་རོབ་མཐུན་ཚོགས་ནང་ལོགས་ལ་ད་རྒྱལ་ཁབ་ཁག་27དང་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ། ད་བོད་དོན་རང་གི་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་སྐོར་བྱས་ལབ་པ་ཡིན་ན་ཁག་པོ་ཆགས་ཀྱི་ཡོད་པ་ཡིན་ནའི། རྒྱ་ནག་སྒང་ལ་ཡང་ཅིག་འབྲེལ་བ་བྱེད་ས་དེ་འདྲ་མིན་པ་ཡིན་ན། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་རེད། སོག་པོ་ཚོ་ཡིན་ནའི་རེད། ཡུ་གུར་ཚོ་ཡིན་ནའི་རེད། ད་ཧོང་ཀོང་ག་ཚོ་དེང་སང་དཀའ་ངལ་འཕྲད་བསྡད་ཡོད་རེད། འདི་གས་འདི་ང་ཚོ་དམར་ཤོག་རྒྱ་ནག་གི་དམར་ཤོག་འོག་ལ་མྱངས་བསྡད་པའི་གི་མི་རིགས་ཅིག་གཅིག་པུ་ཅིག་ངོ་བོ་ལ་མ་འཛིན་པ་བྱས་བྱས། རྒྱ་ནག་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་གཏང་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འདི་གས་འདི་མཉམ་རུབ་བྱེད་མཁན་གྱི་ནུས་པ་ཅིག་ལ་ཡ། ཨིན་ཇི་སྐད་ནང་མ་སོང་ནས་པར་ཊི་ནར་གྱི་ངོ་བོ་ཅིག་ནས་ལྟ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བྱས། དེ་ང་ཚོ་ཡུ་རོབ་ལ་ཞུ་བསྡད་ཡ་དེ་རེད། དེ་སོང་ཙང་རྒྱལ་ཁབ་སོ་སོ་སོའི་གི་གནས་སྟངས་མི་འདྲ་མི་འདྲ་ཡོད་པ་སོང་ཙང་། ཡང་རྒྱལ་ཁབ་སོ་སོ་སོའི་གནས་སྟངས་ལ་དཔག་པའི་གི་ཡང་ང་ཚོའི་ཞུ་ཡ་ཚོ་ཁོ་ཁ་ཤས་ཁ་ཤས་ཅིག་མི་འདྲ་མི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་ཚེས་22ཉིན་དེར་སྲིད་སྐྱོང་མཆོག་ད་ལྟ་ཉི་ཧོང་ཅི་པ་མངའ་སྡེ་ཁུལ་ད་ལྟ་མཐོ་སློབ་གཙུག་ལག་སློབ་གྲྭ་ཁག་ཆེ་གཉིས་ཀྱི་ནང་ལོགས་ལ་དགེ་ལས་སློབ་ཕྲུག་300ཙམ་ཅིག་ལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་སློབ་གསུང་བཤད་གནང་ཤག་ད་དེ་ནང་གནད་དོན་གཙོ་བོ་གཅིག་དེ་ད་བོད་ཀྱི་ཁོར་ཡུག་དེ་གལ་འགངས་ཆེན་པོ་ཇི་ཙམ་ཅིག་ཡིན་མིན་ཐད་ལ་གསུང་བཤད་གནང་ཡོད་དུས། དེའི་རྗེས་ལ་ཡང་སློབ་ཕྲུག་ཚོའི་ངོས་ནས་སྲིད་སྐྱོང་མཆོག་ལ་དྲི་བ་དེ་འདྲ་མང་པོ་ཞིག་དྲིས་གནང་ཤག་དེའི་ནང་དྲི་བ་གལ་ཆེ་གཅིག་དེ་ད་ཉི་ཧོང་གི་རྒྱལ་ཁབ་དེ་རྒྱལ་ཁབ་གཞན་ལས་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཐད་ལ། ད་དེའི་དཔེར་ན་གཞོན་སྐྱེས་ནང་དེའི་བསམ་བློ་དེ་གིས་ད་ཉི་ཧོང་ནང་གཞོན་སྐྱེས་དེ་ཚོ་གིས་ད་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་རེད། ད་ནང་བཞིན་གྱི་ཡང་དམིགས་བསལ་ད་ལྟ་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་ཁོ་རང་ཚོ་གི་ཐུགས་ཁུར་བཞེས་སྟངས་དེ་ཚོ་ག་འདྲ་ཡོད་ན་སྐུ་ངོ་གཉིས་ནང་ཅིག་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། རའི་ཏ་ཀུ་ཡུ་ནི་ཝར་སི་ཊི་དང་ཅི་པ་ཨིན་སི་ཊི་ཊུཊ་ཨོཕ་ཊེག་ནོ་ལོ་ཇི་དེ་ནང་བཞིན་གྱི་སྙིང་གི་སྨན་ཁང་ཆེན་པོ་ཞིག་འདུག་དེ་གའི་ཚང་མ་ལོ་སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་པའི་སོང་ཙང་། ད་འདིའི་གི་མཇུག་སྐྱོང་ཟེར་བ་བྱས་བྱས་ང་ཚོ་འདུག་སྐད་བཏང་བྱས་མུ་མཐུད་ནས་འདུག་བྱས་གནང་བསྡད་ཀྱི་འདུག་སློབ་ཕྲུག་ཚོའི་ངོས་ནས་དོ་སྣང་ཆེན་པོ་འདུག་ཡིན་ནའི་ད་ལྟ་ཁྱེད་རང་གི་དྲི་བ་དམིགས་སུ་བཀར་ནས་གསུང་ཡ་དེ། འདིས་རྟགས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཉི་ཧོང་ནང་ལ་ཡོད་མཁན་གྱི་མི་མང་དང་ཆབ་སྲིད་པ་དང་ཚང་མ་ལོས་རྒྱ་ནག་ཟེར་དུས་ཙམ་པ་ལ་ཡ་བློ་བདེ་པོ་བྱེད་ཡ་གི་ཚབ་ལ་ཡ་སེམས་ཁྲལ་བྱེད་དགོས་ཡ་ཞིག་སེམས་འཚབ་བྱེད་དགོས་ཡ་ཞིག་ང་ཚོའི་རྒྱལ་ཁབ་འདི་ག་འདྲས་སྲུང་སྐྱོབ་བྱེད་དགོས་རེད། ད་སྲུང་སྐྱོབ་བྱེད་དུས་ཙམ་པ་ལ་སུ་ལ་ཞེད་སྣང་བྱེད་ཀྱི་ཡོད་རེད། རྒྱ་ནག་ལ་ཞེད་སྣང་བྱེད་ཀྱི་ཡོད་རེད་བ། འདི་གི་རྣམ་པ་དེ་ཤུགས་ཆེན་པོ་རེད་མཚོན་མཁན་བཟོ་འདྲ་ཅིག་དེའི་གི་ཚོར་བ་ཞིག་བྱུང་། ཨ་ནི་སྤྱི་ཡོངས་ནས་འདུག་སྐད་ཆ་ཞུ་ས་ཙམ་པ་ད་སྤྱི་བཏང་ད་མེད་སྤྱི་ཚོགས་འདུག་བྱས་ནས་མུ་མཐུད་ནས་འགྲོ་བསྡད་ཡོད་རེད། དེ་ཡིན་ནའི་ཁོ་རང་བཞིན་གྱི་ཅིག་རྒྱ་ནག་ཐག་ཉེ་པོ་རེད། ཁྱིམ་མཚེས་རེད། ཚོང་རྒྱག་གི་ཡོད་རེད། དེ་ཡིན་ནའི་བློ་མ་བདེ་བའི་གནས་སྟངས་ཅིག་དང་། འོ་ད་ག་དུས་ཡིན་ནའི་ག་རེ་བྱས་ཡོང་བསམ་བསམ་འདྲ་པོ་ཅིག་དེ་བྱེད་དུས་ཙམ་པ་ལ་རྩ་བའི་ང་ཚོ་འཚེ་བ་མེད་པའི་ལམ་ལ་འགྲོ་མཁན་རེད། དམག་དང་དེ་ཚོའི་ཐོག་ལ་ཡ་ཅིག་དྲག་པོའི་གི་ལས་ལ་སུ་ཞུགས་པ་ཡིན་ནའི་འདི་ལ་ཡ་དགག་པ་རྒྱག་ཡ་དང་། ང་ཚོ་མ་མཐུན་པའི་གི་ལངས་ཕྱོགས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་གི་སྲིད་བློན་ཀི་ཤི་ད་ཁོ་རང་ཡིན་པ་ཡིན་ན་ད་རྒྱ་ནག་ལ་ཕར་དམག་རྒྱབ་དགོས་ཀྱི་ཡོད་མ་རེད་དེ། ཡིན་ན་རྒྱ་ནག་གི་ཚུར་དབང་སྒྱུར་ཅིག་བྱས་པ་ཡིན་ན་འདི་ལ་ཡ་ཁ་གཏད་ཀྱི་ཅིག་གྲ་སྒྲིག་ཅིག་མ་བྱས་པས་འགྲིག་གི་མི་འདུག་ཟེར་ཡ་དེ་ཕལ་ཆེར་ཡོངས་ཁྱབ་འདྲ་བོ་ཅིག་ངོས་ལེན་ཡོད་པའི་བཟོ་འདྲ་ཞིག་གནས་སྟངས་འདྲ་ཞིག་འདུག་ཟེར་ཤག་དེ་ཡིན་དུས་ཙམ་པ་ཇ་པན་ནས་ཁག་ཡོད་མ་རེད་བ། སོ་སོའི་ལུང་པ་མི་གཞན་པ་གི་དབང་སྒྱུར་བྱེད་ག་ཡོང་གི་ཡོད་ན་དེ་དེ་ནས་སྐྱོབ་ཡག་གི་ཐབས་ཤེས་དེ་ད་སུ་ཡིན་ནའི་བྱེད་ཀྱི་ཡོད་རེད། ཉི་ཧོང་ཡིན་ནའི་བྱེད་ཀྱི་རེད་བ། ལགས་སོ། སྲིད་སྐྱོང་མཆོག་ད་མཛད་འཕྲིན་རྒྱས་པོ་རེད། ཡིན་པས་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གླེང་མོལ་གྱི་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།